བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་ཚང་མ་ལོ་ལ། ཨ་ནི་ད་ང་རང་གི་ཡང་ད་འདི་བརྙན་ཐུང་འདི་ཨ་ནི་ཅིག་ད་ག་རེ་བཟོ་དགོས་བསམ་སོང་ལབ་ན། ཨ་ནི་འདི་དཔེ་གལ་ཆེན་པོ་མཐོང་སོང་ར། ཨ་ནི་གལ་ཆེན་པོ་མཐོང་སོང་། ཨ་ནི་དེང་སང་གི་ད་ནད་ཡམས་འདི་གིས་ཨ་ནི་ང་ཚོ་ད་ཕ་མ་འདི་ཚོ་ཚང་མ་ད་ཕལ་ཆེར་སེམས་ཁྲལ་མང་པོ་བྱེད་ཀྱི་ཡོད་ཀྱི་རེད། ད་ཨ་ནི་ཕལ་ཆེར་སོ་སོ་གི་ད་སྨན་ཁང་དང་དེ་འདྲས་ལ་འགྲོ་ཡ་གི་ཨ་ནི་དེ་འདྲས་ད་ནམ་རྒྱུན་ང་ཚོ་འགྲོ་ཐུབ་མེད་ཀྱི་རེད། ད་ནད་ཡམས་འདི་གིས་ར། ཨ་ནི་འོ་འདི་བྱས་ནས་ཨ་ནི་ང་རང་ཡིན་ནའི་སེམས་པ་ནང་ལོགས་ལ་ག་རེ་ལབ་ན་ད་ཨ་མ་གསར་པ་ཨ་མ་དང་ད་ཕྲུ་གུ་ཡོད་མཁན་གྲོད་ཁོག་ནང་ལ་ཕྲུ་གུ་ཡོད་མཁན་བྱས་ར། འོ་འདི་ཚོ་ཨ་ནི་དཔེ་ད་ཏོག་ཙམ་དངངས་སྐྲག་ཅིག་སྐྱེ་གི་རེད་བསམ་གྱི་འདུག་ར། ཨ་ནི་ད་སོ་སོ་ཡིན་ནའི་ཉི་མ་ང་ཚོ་ང་རང་ཡིན་ནའི་ཉི་མ་ཕྲུ་གུ་གྲོད་ཁོག་ནང་ཡོད་དུས་ད་ཅིག་དངངས་སྐྲག་རོ་བྱེད་ར། དེ་ཌོག་ཊར་ཐུག་ཡས་ར་ནས་དངངས་སྐྲག་རོ་ཞིག་འདུག་ར། ད་ཁོང་ཚོ་ནི་དུས་ཚོད་དུས་ཚོད་ལ་ད་ཅིག་ཅེག་བྱས་ཅེག་ཨབ་བྱས་ཅིག་རག་གི་རེད་བསམ་གྱི་མི་འདུག་ར། ཨ་ནི་འོ་འདི་བྱས་ནས་ཁོང་ཚོ་ལ་ད་ཏོག་ཙམ་ང་རང་ལ་ད་ག་རེ་ག་རེ་ཅིག་ད་སོ་སོ་ཉམས་མྱོང་དེ་ནི་ཁྱོད་རང་ཚོ་བཤད་ཐུབ་ན་ཨ་ནི་ཁྱོད་རང་ཚོ་ལ་ཕན་ཐོགས་བྱུང་གི་རེད་བསམ་གྱི་འདུག་འོ་འདི་བྱས་ནས་ཨ་ནི་ངེད་ཀྱི་ད་རེས་བརྗོད་བྱ་འདི་ག་ཡིན་ལབ་ན། ཨ་ནི་pregnant woman བར་ལ་ཡིན། ཨ་ནི་འདི་ཨ་མ་ཕྲུ་གུ་གྲོད་ཁོག་ནང་ལ་ཡོད་དུས་ཨ་ནི་སོ་སོ་ལ་ད་ཕྲུ་གུ་གྲོད་ཁོག་ནང་ཆ་ད་ཆ་ར་ཆ་དུས་ཨ་ནི་ག་ག་བྱེད་དགོས་ཡོད་མེད་ཅིག་བྱས། ཨ་ནི་འདི་སྒང་ལ་དང་པོ་དེ་ལ་སོ་སོ་གི་ག་ག་བྱེད་དགོས་ཡོད་མེད་ཅིག་བྱས། གཉིས་པ་དེ་ལ་ཨ་ནི་first, second, third trimester ནང་ལོགས་ལ་ད་ག་རེ་ག་རེ་ཡོད་མེད་ཅིག་བྱས་ར། ཨ་ནི་ད་འོ་འདི་བྱས། ཨ་ནི་གསུམ་པ་དེ་ལ་སོ་སོ་གི་ཨ་ནི་ལྗིད་ཚད་དེ་ཡར་འཕར་གྱི་ཡོད་རེད་བ། ལྗིད་ཚད་དེ་ག་ཚོད་ད་སོ་སོ་འཕར་ག་འདྲས་འཕར་གྱི་ཡོད་མེད་ཅིག་བྱས། ཨ་ནི་འདི་ག་ལ་ཨ་ནི་ང་ཚོ་ཌོག་ཊར་དེ་ཨ་ནི་ཅེག་ཨབ་ག་འདྲས་ག་འདྲས་ནམ་རྒྱུན་ང་ཚོ་གི་ག་དུས་ག་དུས་བྱེད་ཀྱི་ཡོད་མེད་ཅིག་བྱས་ར། ཨ་ནི་བཞི་པ་དེ་ལ་ཨ་ནི་སོ་སོའི་གཟུགས་པོ་དང་སོ་སོ་གི་གཟུགས་པོ་བྱས་གཟུགས་པོ་གཅིག་པོ་མེད་པ་བྱས་སོ་སོ་གི་སེམས་པ་ལ་ཨ་ནི་སོ་སོ་གི་ཅིག་བྱས་ག་འདྲས་ཅིག་ད་སོ་སོ་གི་ཡག་པོ་བཟོ་དགོས་ཡོད་མེད་ཅིག་ར། ཁོ་ཡག་པོ་བཞག་དགོས་ཡོད་མེད་ཅིག་གལ་ཆེན་པོ་ཡོད་དུས་འདི་ག་རེ་ག་རེ་བྱེད་དགོས་མེད་ཅིག་བྱས། ཨ་ནི་ལཱསྚ་མཐའ་མ་ལྔ་པ་དེ་ལ་ཨ་ནི་སོ་སོ་གི་ནང་མི་དང་སྤུན་མཆེད་ཐོག་ནས་ཨ་ནི་ག་རེ་ག་རེ་ད་སོ་སོ་ལ་ད་རོགས་པ་ཡིན་ནའི་རེད། སོ་སོ་ལ་ཨ་ནི་ད་ག་ལབ་རེད། physical, mentally support ག་རེ་ག་རེ་བྱེད་དགོས་མེད་ཅིག་རེད་བ། སོ་སོ་སེམས་པ་ནང་ད་ག་རེ་ག་རེ་ཅིག་སོ་སོ་ལ་ད་ཨ་མ་དེ་ལ་ཨ་ནི་ཨ་མ་གསར་པ་དེ་ལ་ཨ་ནི་གྲོད་ཁོག་ནང་ཡོད་ཀྱི་pregnant woman དེ་ལ་ཨ་ནི་ག་རེ་ག་རེ་ཅིག་ད་རྒྱབ་སྐྱོར་བྱེད་དགོས་མེད་ཅིག་རེད་བ། འོ་འདི་ཞུས་ཐུབ་ན་བསམ་སོང་། ཨ་ནི་ལགས་འོང་། ཨ་ནི་འདི་ག་ལ་ངེད་ཀྱི་བརྗོད་བྱ་འདི་ཞུ་ཡ་ཡིན། ཨ་ནི་ང་རང་གི་ཉམས་མྱོང་བྱས་ཨ་ནི་ང་རང་གི་རོགས་པ་དང་དེ་འདྲའི་བར་ལ་ང་མང་པོ་གོ་ཡོང་དུས་ཨ་ནི་སྐད་ཆ་དྲིས་དུས་མང་པོ་གོ་ཡོད་རོ། ཨ་ནི་འོ་འདི་གི་ཨ་ནི་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་ཁྱེད་རང་ཚོ་དེ་ཕན་ཐོགས་བསམ་གྱི་འདུག་ལགས་སོ། ལགས་འོང་། དང་པོ་དེ་ལ་ཨ་ནི་ཁྱོད་རང་གིས་དང་པོ་ཉིད་ལ་གཟུགས་པོ་ད་སོ་སོ་ཨ་མ་pregnant ར་ཨ་མ་ཅིག་སྤུ་གུ་ཆགས་ཡོད་མེད་ག་འདྲས་ཅིག་ཧ་གོ་ལབ་ན། སོ་སོ་གི་འདི་monthly period ཅིག་ར་འོ་འདི་སོ་སོ་མིས་བྱས་ན་ལེགས་ར། monthly period འདི་ད་ཏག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 ་ཟླ་ཚེས་ལེགས་ར། ཟླ་ཚེས་འདི་ཏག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 ་མ་བབས་པ་ཡིན་ན་ད་མ་བབས་དུ་བསམ་པ་ཡིན་ན་སོ་སོ་གི་ཀིཊ་ཉོས་ཡོད་ར། ཀིཊ་ཉོས་ནའི་རེད། ཨ་ནི་ཡང་སོ་སོ་གི་ཌོག་ཊར་ལ་སོ་སོ་གི་ཀི་ལི་ནིག་ལ་འགྲོ་ནས་སྐད་ཆ་དྲིས་ནའི་ད་ང་འདི་བབས་མ་སོང་ལབ་ན་ཁོ་རང་ཚོ་གིས་ཅེག་བྱེད་སྲིད་ཡོད་ར། ཨ་ནི་འོ་འདི་ཞུ་ཡ་ཡིན། ཨ་ནི་ཁ་ཤས་ཡང་གཉེན་ནས་ད་སྤུ་གུ་ཆ་ངེས་འགྲོ་ཡ་འདྲ་ཡོད་ར། ད་baby conceive བྱས་ལ་ང་འདི་འདི་བྱེད་ངེས་འགྲོ་འདུག་ཨ་ནི་ད་སྤུ་གུ་ཁ་ཤས་ཆ་མ་ཐུབ་འདི་བྱེད་ན་ཡང་སྨན་ཟ་ཡ་ད་དེ་འདྲ་ཡོད་དུས་ཡང་སྨན་ཟ་འདི་བྱེད་ཀྱི་འདུག་ཁ་ཤས་སྨན་བཏང་བ་ཡིན་ན་ཡང་ཁ་ཤས་ཡང་ཟླ་ཚེས་དེ་དུས་ཚོད་ལ་བབས་ཀྱི་མི་འདུག་ཨ་ནི་སོ་སོ་ཧ་མ་གོ་མ་རོགས་ཁ་ཤས་ཡང་འདི་ད་ང་ངེད་ཀྱི་ང་pregnant འདི་ཡོད་ད་ཟླ་ཚེས་འདི་ང་སྨན་འདི་ཟ་ནས་འདི་period འདི་སླེབས་ཀྱི་ཡོད་མ་རེད། ཨ་ནི་འདི་སོ་སོ་ཧ་མ་གོ་ཡ་འདི་འདྲའི་པའི་རིགས་ཡོད་ར་ཁ་ཤས། ཨ་ནི་འོ་འདི་བྱེད་དུས་སོ་སོ་གི་ཨ་ནི་ཅིག་འདི་ཡིན་དུས་ཨ་ནི་སོ་སོ་ལ་ད་symptom ལབ་ར། སོ་སོ་ལ་ག་རེ་ག་རེ་རྐྱེན་བྱེད་དགོས་ལབ་ན། སོ་སོ་ལ་ད་མགོ་ན་ཡ་འགྲོ་དང་ཨ་ནི་སོ་སོ་གི་ཞེ་མེར་རྒྱག་ཡ་འགྲོ་དང་ར། ཞེ་མེར་ལབ་ན་vomiting ལབ་ར། ཞེ་མེར་རྒྱག་ཡ་འགྲོ་དང་སོ་སོ་ལ་ནི་ཁ་ལག་འདི་ག་རེ་ནས་ཅིག་ཁ་ལག་ཅིག་མཐོང་བ་དང་ཅིག་ད་ཁ་ལག་ཟ་མཁན་མ་བྲོ་བ་རུ་ཤི་ལི་དོ། དང་ག་ཆེ་ལེགས་དོ། ཁ་ཤས་ཁ་ལག་དང་ག་ཆེ་གི་རེད་ལེགས་དོ། འོ་འདི་ཁ་ལག་ཟ་མ་ཐུབ་ཞེ་མེར་ལངས་མཁན་ཁ་ལག་ཟ་མཁན་མ་བྲོ་བ་རུ་ཅིག་ཆགས་ཀྱི་འདུག་འོ་འདི་ཆགས་པ་ཡིན་ན་ཨ་ནི་ཁྱོད་རང་ཚོ་ཨ་ནི་འདི་pregnant ཡིན་མེད་ཀྱི་ཨ་ནི་འདི་ད་sign ཅིག་རེད་བསམ་གྱི་འདུག་ར། pregnant འདི་ཡིན་མེད་ཅིག་ཨ་ནི་ཁྱོད་རང་གི་ཌོག་ཊར་ལ་སྐད་ཆ་དྲིས། གཞན་དག་ཁྱོད་རང་གིས་ཀིཊ་ལ་ཅེག་བྱས་འདི་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོ་ཧ་གོ་ན་གཉེན་ནས་ཧ་གོ་ན་ཡག་ཤོས་ར། སོ་སོ་གི་ཨ་ནི་གཟུགས་པོ་ལ་ཡིན་ནའི་ད་སོ་སོ་དོ་སྣང་ཡག་སྤྲད་ཐུབ་ར་ཞུ་ཡིན། ལགས་འོང་། ད་གཉིས་པ་དེ་ལ་ག་རེ་ཆགས་ཡོད་ལབ་ན་first, second, third trimester ལབ་ན་ག་རེ་ལབ་ཀྱི་ཡོད་མེད་ཅེ་ར། first ནང་ལོགས་ལ་ག་རེ་ཁེལ་ལབ་ན། སོ་སོ་གི་ད་སྤུ་གུ་དུས་ཡུན་དེ་དང་པོ་ནས་བྱས་ནས་ ཟླ་བ་དགུ་པ་དེ་ཡོད་རོ། ཨ་ནི་ཟླ་བ་དང་པོ་ནས་བྱས་ནས་ཟླ་བ་དགུ་པ་བར་དུ། ཟླ་བ་དང་པོ་ནས་གསུམ་པ་ལ་first semester། གསུམ་པ་ནས་དྲུག་པ་ལ་second ར། ཨ་ནི་དྲུག་པ་ནས་དགུ་པ་ལ་third semester ལབ་ཡོད་ར། འདི་ང་ཚོ་གི་དབྱེ་བ་ཕྱེ་ཡོད་རེད། འདི་དབྱེ་བ་ཕྱེ་ཡོད་དུས་ཨ་ནི་first ནས་third བར་ལ་སོ་སོ་གཟུགས་པོ་ནང་ལོགས་ལ་ཨ་འདྲས་ཁ་ལ་གྲོད་ཁོག་དང་དེ་འདྲས་baby bump ལབ་ཡོད་ར། དེ་འདྲས་ང་ཚོ་མཐོང་ཡ་ཡོད་མ་རེད། མཐོང་མ་རེད་ཞེ་དྲག་ཆུང་ཆུང་དཔེ་ཡོད་དུས་ར། འདི་ལ་སོ་སོ་ཁྱོད་རང་གིས་ག་རེ་གཟབ་གཟབ་བྱེད་གལ་ཆེན་པོ་རེད་ར། ཨ་ནི་འོ་འདི་ཡོད་དུས་སྤུ་གུ་ད་ཁ་ཤས་ཀྱིས་སྤུ་གུ་ཤོར་ལབ་ཀྱི་འདུག་སྤུ་གུ་ཤོར་ཡས་དང་དེ་འདྲས་ཀྱི་ཉེན་ཁ་ཡོང་སྲིད་པ་རེད་ད། སོ་སོ་གི་འོ་དེ་ཡིན་དུས་ཨ་ནི་དང་པོ་ནས་གསུམ་པ་བར་སོ་སོ་དཔེ་དོ་སྣང་བྱེད་དགོས་རེད། སོ་སོ་ཡིན་ནའི་གཟུགས་པོ་ནས་གཟུགས་པོ་དཔེ་ད་སོ་སོ་ཡག་པོ་དོ་སྣང་བྱེད་གལ་ཆེན་པོ་རེད། ཨ་ནི་second ནས་third བར་ལ་སོ་སོ་གི་ག་ཅིག་ལབ་ན་second དང་second ནང་ལོགས་ག་ཅིག་ལབ་first ནང་ལོགས་སོ་སོ་གི་གྲོད་ཁོག་ནང་གི་སྐུ་ཆགས་དགོས་མ་རེད། ཚོར་བ་གི་ལིག་མ་རེད། Second ནང་ལོགས་ལ་སོ་སོ་གི་གྲོད་ཁོག་དེ་ཏིས་མར་ཐོན་གྱི་རེད། Baby bump ལབ་ས་ཡོད་ར། Baby bump ནི་མིང་ཚོ་མཐོང་དུས་ཨོ་baby bump འདུག་ཁྱོད་རང་pregnant ཡིན་ས་རེད་ལབ་ཀྱི་འདུག་འོ་དེ་དུས་second ནང་ལོགས་ལ་ཁྱོད་རང་གི་གྲོད་ཁོག་ཏིས་མཐོང་བ་ཡོད་རེད་ཞུ་ཡ་ཡིན་ར། ཨ་ནི་མཐོང་བ་ཡོད་རེད། ཨ་ནི་དེ་ལ་སོ་སོ་གི་གྲོད་ཁོག་ཏིས་ཆེན་པོ་ཆགས་དུས་ཨ་ནི་ཁྱོད་རང་གི་གལ་ཆེན་པོ་རེད། ཁྱོད་རང་གི་གཟུགས་པོ་ལ་དོ་སྣང་བྱེད་དགོས་རེད། གཟུགས་པོ་ག་ཐོག་ནས་ཡིན་ནའི་དོ་སྣང་བྱེད་གལ་ཆེན་པོ་རེད་ར། Health ལ་སོ་སོ་འཕྲོད་བསྟེན་ལ་དོ་སྣང་ཡག་པོ་བྱེད་དགོས་རེད་ར། ཨ་ནི་གསུམ་པ་དེ་ལ་third trimester ལབ་དུས་ཟླ་བ་དྲུག་པ་ནས་དགུ་པ། དེའི་བར་ལ་ཟླ་བ་དྲུག་པ་ནས་དགུ་པ་ལ་ད་དཔེ་ཆེན་པོ་ཆགས་ཀྱི་རེད། ཆེན་པོ་ཞེ་པོ་ཆགས་ཀྱི་རེད་བ། གྲོད་ཁོག་ཡིན་ནའི་མི་ཚང་མ་མཐོང་གི་རེད། ཧ་གོ་གི་རེད། ཁྱོད་བུ་རེད་ཤག་བུ་མོ་རེད་ཤག་ལབ་ཀྱི་འདུག་མི་དེ་ཚོ་ང་ཚོ་ད་གཡས་གཡོན་དེ་ཚོ་གིས་ཨོ་ཁྱོད་གྲོད་ཁོག་སྒོར་སྒོར་རྐྱང་རེད་ཤག་ཁྱོད་རང་གི་གྲོད་ཁོག་བུ་ཡིན་ས་རེད་ད་ལབ་ཀྱི་འདུག་ཁ་ཤས་ཀྱིས། ཨ་ནི་འོ་འདྲས་ངས་སོ་སོ་ཧ་གོ་གི་འདུག་ཨ་ནི་འོ་འདི་བྱས་ནས་སོ་སོ་གི་first, second, third ལ་དབྱེ་བ་ཕྱེ་ཡོད་ར། འདི་ནང་ལོགས་ལ་སོ་སོ་གི་ད་གསུམ་པ་དེ་ལ་ངེད་ཀྱི་ལྗིད་ཚད་འདི་ག་འདྲས་ཆགས་ཀྱི་ཡོད་མེད་ར། First ལ་ཁྱོད་རང་གི་ལྗིད་ཚད་འདི་ཞེ་དྲག་ཧ་གོ་མ་རེད་ར། ཁྱོད་རང་གི་གཟུགས་པོ་ནང་ལོགས་ལ་ལྗིད་ཚད་རང་འཇགས་རུ་ཞིག་བསྡད་ཀྱི། ད་ཁྱོད་རང་གི་weight ནམ་རྒྱུན་ལྗིད་ཚད་འདི་60ཡིན་ན་60རང་བསྡད་ཡ། 70ཡིན་ན་70རང་བསྡད་ཀྱི་འདུག་ཕལ་ཆེར་ཤུགས་ཆེ་འདྲ་རེད་ཞིག་རེད། Second ལ་སོ་སོ་གི་ལྗིད་ཚད་འདི་ཡར་འཕར་འགྲོ་ར། ཡར་འཕར་ད་ཀི་ལོ་4 5ག་ཚོད་ཡར་འཕར་ནས་འཕར་གྱི་རེད་ར། དེ་ནས་ནི་ཨ་ནི་འདི་སྒང་ལ་ཨ་ནི་third trimester ཡོད་ར། Third trimester ལབ་ན་འདི་ལས་ལྷག་འཕར་གྱི་ར། ད་ག་ཚོད་ཡིན་ན་དྲུག་བདུན་བརྒྱད་ད་ཁ་ཤས་འཕར་སྲིད་པ་རེད། ཁ་ཤས་འཕར་མ་ཡང་འཕར་མ་འཕར་ར་ནི་འདི་འདྲས་ཡོད་ར། ཡིན་ནའི་ད་ཤུགས་ཆེ་འདི་ཚོ་ད་ང་ཚོ་གི་ཌོག་ཊར་གྱི་ལབ་ཡ་ཞུ་སོང་ཡིན་ན་ཀི་ལོ་1ནས་བྱས་ནས་ཀི་ལོ་18བར་དུ་ད་མང་ཤོས་རུ་ཅིག་ཕལ་ཆེར་normally ཨ་ནི་ད་ཕལ་ཆེ་བ་རུ་ཅིག་ཀི་ལོ་1ནས་ཀི་ལོ་18བར་དུ་འཕར་གྱི་ལབ་འདུག་འཕར་ཚད་འདི་དེ་ཞིག་ཡོད་ར། སོ་སོ་weight འཕར་རེད་དེ། ད་ང་རང་འགྲོ་ཡིན་ན་ཀི་ལོ་13འཕར་སོང་ར། ཀི་ལོ་13ལ་དཔེ་མང་པོ་རེད། ཡིན་ནའི་ད་སོ་སོ་གཟུགས་པོ་ལ་ད་དེ་ཆེ་ཀི་ལོ་ག་ཚོད་ཉུང་ང་ད་དེ་འཕར་ན་ཡག་པོ་ད་ཡོད་ར། སོ་སོ་གི་ཟ་ཡ་རིགས་དང་དེ་ཚོ་ལ་དོ་སྣང་བྱས་ར། ཨ་ནི་འོ་འདི་བྱས་ནས་ཨ་ནི་ཌོག་ཊར་ལ་ད་check up བྱེད་རོགས། ཌོག་ཊར་ལ་check up བྱེད་རོགས། ང་ཚོ་གི་ཌོག་ཊར་རྩ་ལ་འགྲོ། ཨ་ནི་འོ་འདི་ཡིན་ནས་ང་ཚོ་first, second, third ལབ་ནས་ང་ཚོ་འདི་ཡོད་ར། ད་ང་ཚོ་གི་first དང་second ལ་ང་ཚོ་གི་ཟླ་བ་ཟླ་བ་ལ་ད་སོ་སོ་གི་ཌོག་ཊར་ལ་check བྱེད་ན་འགྲིག་ཤག་ར། First ཟླ་བ་ཟླ་བ་ལ་check བྱེད་ཀྱི་རེད་ཕལ་ཆེར་ར། ཤུགས་ཆེ། Third trimester ལ་ཧབ་ཏ་གཉིས་གཉིས་བར་ལ་check བྱེད། ད་འདི་ག་ལ་སོ་སོ་གི་ཡང་ཏིས་ཅིག་ཁ་ཤས་ཡིན་ན་ཡང་ཕ་མ་ཁ་ཤས་ཡིན་ན་སྔོན་ལ་delivery ཆགས་ཀྱི་འདུག་སོ་སོ་དུས་ཚོད་མེད་ཏག་ཏག་མེད་པ་བྱས་དུས་ཚོད་ཀྱི་སྔོན་ལ་delivery ཆགས་དུས་ཡང་ཁ་ཤས་ཡིན་ཏེ་ཅིག་ཏིས་ཅིག་ཉེན་ཁ་འགྲོ་ཡི་ཅིག་ཡོད་དུས་སྤུ་གུ་ལ། ཨ་ནི་འོ་འདི་བྱས་ནས་ཡང་ཁོང་ཚོ་འདི་ལས་མང་ང་སྐད་བཏང་སྲིད་པ་རེད་ར། འདི་ཁྱོད་རང་ཚོ་ལྟ་ཡ་རེད་ར། ཨ་ནི་འོ་འདི་གཟུགས་པོ་ག་འདྲ་ཆགས་ཡོད་མེད་བྱེད་ར། སྤུ་གུ་གི་ཡང་ཌོག་ཊར་གྱིས་འདི་པོ་ལྟ་གི་རེད། ཨ་ནི་ཁྱོད་རང་ཚོ་ཌོག་ཊར་ལ་ཨ་ནི་ཌོག་ཊར་གྱིས་ག་དུས་ཤོད་ལབ་ནས་འོ་འདི་ལྟ་ཡ་རེད། ཨ་ནི་འདི་ནང་ལོགས་ལ་ང་ཚོ་གི་test འདུག་ད་ཨ་ནི་blood test འདུག་ད་ཨ་ནི་དེ་འདྲས་མང་པོ་བྱུང་བ་རེད། Blood དང་ཨ་ནི་ཁྲག་test འདུག་ཁྲག་ལ་ར། Blood test དང་ཁྲག་དང་urine test འདུག་ད་ཨ་ནི་སོ་སོ་ལ་གཟུགས་པོ་ལ་ultrasound ར། Ultrasound གཟུགས་པོ་གི་ནང་ལོགས་གྲོད་ཁོག་ནང་ལོགས་ལ་ད་ultrasound ལྟ་གི་འདུག་ཁ་ཤས་ཕྱི་ལོགས་ནས་རྒྱག་གི་འདུག་ཁ་ཤས་ནང་ལོགས་ནས་རྒྱག་གི་འདུག་ཨ་འདྲས་རྒྱག་མཁན་འདུག་ཨ་ནི་འོ་འདི་ཡིན་དུས་ཨ་ནི་འདི་ནང་ལོགས་ལ་ལྟ་ཡ་ཡོད་ར། སྤུ་གུ་ག་འདྲས་བསྡད་ཡོད་མེད་དང་ག་རེ་ག་རེ་སྤུ་གུ་བདེ་པོ་ཐང་པོ་ཡོད་མེད་དང་དེ་འདྲས་ག་ལ་ལྟ་གི་འདུག་ར། Sugar ལྟ་ཡ་འདུག་ད་thyroid ལྟ་ཡ་འདུག་ད་དེ་འདྲས་ཀྱི་ཁྱེད་རང་ཚོ་test མང་པོ་བྱེད་དགོས་འདུག་ར། འདི་ཌོག་ཊར་ཁོ་རང་ཚོ་གིས་ག་རེ་ལབ་པ་གཞིར་བཟུང་གིས་ཁྱེད་རང་ཚོ་བྱས་རེད་ར། ལགས་འོང་། ཨ་ནི་ཌོག་ཊར་check up་བྱེད་ས་ར་ཨ་ནི་ཁྱེད་རང་ཚོ་ག་རེ་ད་བསམ་བློ་ནང་ལོགས་ལ་ག་རེ་དོགས་པ་ཡོད་ནའི་འོ་འདི་ཁྱེད་རང་ཚོ་སྐད་ཆ་དྲིས་འདྲི། ད་སྐད་ཆ་དྲིས་ལ་ཡང་མཚམས་མཚམས་འཚེར་སྣང་འགྲོ་ཞིག་འདུག་ཡ། འོ་འདི་ཡིན་དུས་ད་ཌོག་ཊར་ཁ་ཤས་ཡང་དཔེ་བྲེལ་བ་ཡོད་དུས་ཨ་ནི་ཡང་ཟུར་ལ་སོ་སོ་གི་ད་སོ་སོ་གི་འདི་འགྲོ་འགྲོ་སོ་སོ་གི་ད་ཕ་མ་ཡོད་ར། འོ་འདི་ཡོད་དུས་ ཨ་ནི་དེ་ཚོ་ལ་སྐད་ཆ་བཤད་བྱས་ན་སོ་སོ་སེམས་པ་ཡིན་ན་ལྷོད་ལྷོད་ཆགས་ཀྱི་འདུག་ཁོང་ཚོ་ལ་དེ་འདྲ་བྱུང་གི་འདུག་ང་ལ་ཡང་བྱུང་གི་འདུག་ཨ་ནི་གཅིག་པ་རུ་ཅིག་བསམ་བློ་འཁོར་ན་ཡང་སོ་སོ་གཅིག་པུ་ཅིག་སེམས་པ་ནང་ལོགས་ལ་བསམ་བསྡད། ཨ་ནི་ཨེ་འདྲ་བྱས་པ་ཡིན་ན་སོ་སོ་ལ་སི་ཊེ་རེ་སི་མང་ང་སླེབས་རོ། བསམ་བློ་ཡིན་ནའི་བསམ་བློ་ལ་དེ་ཅིག་སེམས་པ་མ་སྐྱིད་པ་རུ་ཆགས་ཀྱི་འདུག་འོ་དེ་ཡིན་དུས་སོ་སོ་གི་སོ་སོ་ལ་པི་རེག་ནེན་ཊི་ཝུ་མེན་མང་པོ་ཡོད་རོ། འོ་དེ་ལ་སྐད་ཆ་བཤད་ཐུབ་ཨེ་འདྲ་བྱས་ན་ཨ་ནི་དཔེ་ཡག་པོ་ཡོད་བསམ་གྱི་འདུག་ར། སོ་སོ་སེམས་པ་ཡིན་ནའི་སྐྱིད་པོ་ལྷོད་ལྷོད་ཆགས་ཀྱི་རེད། ལའོ། ཨ་ནི་འདི་རྗེས་ལ་ད་སོ་སོ་གི་གཟུགས་པོ་ལ་ག་རེ་ག་རེ་དོ་སྣང་བྱེད་དགོས་ན། གཟུགས་པོ་དེ་དཔེ་གལ་ཆེན་པོ་ར། ད་ཕྲུ་གུ་སྐྱེས་དུས་གཟུགས་པོ་དེ་དོ་སྣང་བྱེད་དགོས་ཡོད་དུས་ཨ་ནི་སོ་སོ་གི་ཚལ་རིགས་དང་ཨ་ནི་སོ་སོ་གི་ཤིང་ཏོག་རིགས་དང་ཨ་ནི་སོ་སོ་གི་ད་ཤ་རོ་དང་དེ་འདྲ་ཡིན་ན་ཤ་འདི། ཤ་དམར་པོ་དེ་ཏོག་ཙམ་མ་ཟ་ན་ཡག་པོ་རེད་བསམ་གྱི་འདུག་ར། ཤ་དམར་པོ་དེ་མང་པོ་ཟ་ན་ཡང་གཟུགས་པོ་ལ་ཏོག་ཙམ་ག་རེ་ད་སོ་སོ་གི་གཟུགས་པོ་ལ་ཏོག་ཙམ་ཁ་ཤས་ལབ་ན་གཟུགས་པོ་ལ་ཏོག་ཙམ་ད་ཝེ་ཊི་དེ་མང་པོ་འཕར་ཨ་ནི་ཏོག་ཙམ་ཡང་ཕྲུ་གུ་སྐྱེ་ལ་དཀའ་ལས་འདྲ་བོ་ལབ་ཀྱི་འདུག་ར། ད་ཤ་འདྲ་བོ་ང་རང་ཡིན་ན་ཤ་ཞེ་དྲག་ཟ་མེད། ཤ་དམར་པོ་ཞེ་དྲག་ཟ་མེད་ར། ཤ་དཀར་པོ་རིགས་ད་ཤ་དཀར་པོ་རིགས་ཁོང་ཚོ་ད་ཟ་ན་འགྲིག་ཤག་ད་ཉ་ཤ་འདྲ་བོ་ད་ཉ་ཤ་ཚོ་དཔེ་ཡག་པོ་ལབ་ཀྱི་འདུག་ཉ་ཤ་གཟུགས་པོ་ལ་ད་ཕེ་ཊི་དེ་དཔེ་ཡག་པོ་ལབ་ཀྱི་འདུག་ཁོ་རང་གི་ཚིལ་ལུ་ད་དེ་ཚོ་ཡོད་ར། ཉ་ཤ་དང་ཨ་ནི་སྒོ་ང་དང་ཨ་ནི་བྱ་ཤ་མཆོད་ཐུབ་ན་འགྲིག་གི་རེད། བྱ་ཤ་མཆོད་ན་འགྲིག་གི་རེད། ཨ་ནི་ནས་དམར་པོ་རིགས་དེ་མ་མཆོད་ན་ཡག་པོ་རེད་བསམ་འདུག་ཨ་ནི་ཆིབ་སི་དང་ཨ་ནི་ཇུས་དང་དེ་འདྲ་ནམ་རྒྱུན་ང་ཚོ་དགོས་ཀྱི་ཡོད་ར། འོ་དེ་མ་མཆོད་ན་དཔེ་ཡག་པོ་ཡོད་རེད། ཆིབ་སི་ཇུས་དང་ཨ་ནི་ང་ཚོ་གི་ཕ་སི་ཕུཌ་ལབ་ཀྱི་ར། བར་གར་དང་དེ་ཚོ་ད་ཊ་ཀོ་རིགས་དང་དེ་ཚོ་ཡིན་ན་ཨ་ནི་གཟུགས་པོ་གནོད་ཀྱི་ཡོད་ཙང་ཨ་ནི་ཕྲུ་གུ་ལ་གནོད་ཀྱི་ཡོད་ར། ཨ་ནི་འོ་དེ་བྱས་ནས་གཟུགས་པོ་ལ་གལ་ཆེན་པོ་བསམ་གྱི་འདུག་ར། གཟུགས་པོ་སོ་སོ་གིས་གང་ཡག་ཡག་ཟ་ཐུབ་ཡོད་ར། གང་ཡག་ཡག་ནང་ལོགས་བླུགས་ན་གཟུགས་པོ་ཡིན་ནའི་ཡག་པོ་ཆགས་ཀྱི་རེད་བ། ལའོ། ཨ་ནི་འདི་བྱེད་རོགས། ཨ་ནི་འདི་མེད་པ་གཞན་དག་ཨ་ནི་གང་ཡིན་ལབ་ན། སོ་སོ་གི་གཟུགས་པོ་ད་ང་ཚོ་གི་གཟུགས་པོ་འདི་ད་ལྗིད་ཁོག་ཚ་བོ་ཆགས། ཨ་ནི་གྲོད་ཁོག་ཆེན་པོ་ཆགས་དུས་ད་ཞུ་ཞུ་འོན་ཏེ་སོ་སོ་གི་ནམ་རྒྱུན་ཨེག་སར་སའིཛ་རྩེ་མཁན་ཡིན་ན་གཟུགས་པོ་ལ་ཞེ་དྲག་རྩེ་ཐུབ་མ་རེད། ཨ་ནི་ད་ཁ་ཆེ་མ་རྩེ་མཁན་ཡིན་ནའི་རྩེ་དགོས་རེད་ཞུ་ཡིན་ར། ཨ་འདི་ག་ལ་སོ་སོ་གི་ཡོ་ག་ལབ་དེ་དཔེ་ཡག་པོ་རེད་ཤག་ཡོ་ག་བྷི་རི་ཐིང་ཨེག་སར་སའིཛ་ལབ་ར། ཡར་མར་བྷི་རི་ཐི་བྱས་ད་ར། དབུགས་ཡར་མར་བཏང་ཡ་བྱས། ཨ་ནི་དེ་འདྲའི་གི་ཨ་ནི་ཏོག་ཙམ་བསམ་བློ་ཡིན་ན་ཡག་པོ་འཁོར་ཡ་ད་ར། ཨ་ནི་ཕྲུ་གུ་གྲོད་ཁོག་ནང་ལ་ཡོད་དུས་བསམ་བློ་དེ་དཔེ་བཏང་ཡ་ཡག་པོ་བཏང་ཡ་གལ་ཆེན་པོ་ར། བསམ་བློ་དེ་དཔེ་སྡུག་ཅག་བཏང་བ་ན་སོ་སོ་ལ་ཨ་ནི་སོ་སོ་ད་སེམས་པ་སྐྱིད་མ་སྐྱིད་པ་བྱས་ར། ཕྲུ་གུ་ལ་ཨ་ནི་སྐྱོན་ཅིག་སླེབས་འདུག་འོ་དེ་བྱས་ནས་སོ་སོ་ག་རེ་ཡག་ཡག་བྱེད་ཐུབ་ཡ་ར། སོ་སོ་ཡི་ཡག་པོ་བསམ་བློ་ཡག་པོ་བཏང་ཡ་དང་། ཨ་ནི་བསམ་བློ་ཡག་པོ་བཏང་ཡ་ལ་དང་ཤོས་ཁོ་ར་ཡོ་ག་དེ་རྩེ་ཐུབ་ན་སོ་སོ་བསམ་བློ་དེ་འདི་ཆགས་ཀྱི་འདུག་སོ་སོ་བསམ་བློ་ཞོགས་ཀས་ནས་ཡག་པོ་རྩེ་ཐུབ་ན་སོ་སོ་བསམ་བློ་དེ་སྐྱིད་པོ་ཆགས་ན་ཨ་ནི་ཚང་མ་མཉམ་དུ་སྐྱིད་པོ་བསྡད་ཐུབ་དང་སོ་སོ་གཟུགས་པོ་ཡིན་ན་ཐང་པོ་བསྡད་ཐུབ་ར། བྷི་རི་ཐིང་ཨེག་སར་སའིཛ་དང་ཡོ་ག་དེ་ཚོ་རྩེ་གལ་ཆེན་པོ་རེད། མེ་ཌི་ཊེ་ཤན་ར། ཨ་ནི་མེ་ཌི་ཊེ་ཤན་ལབ་ན་སོ་སོ་སྒོམ་རྒྱག་ན་སྒོམ་ཞུ་ཞུ་འདི་ང་ཚོ་གི་ག་ལབ་ར་ད་དགོན་པ་ནང་ལོགས་ལ་འདི་ཁོ་རང་ཚོ་གནང་གི་འདུག་འོ་འདི་འདྲ་གནང་མ་ར། སྒོམ་ལབ་ཡ་འདི་སོ་སོ་གི་ད་གལ་ཆེ་ཤོས་དེ་སོ་སོ་དབུགས་ཡར་མར་བཏང་དུས་དབུགས་ལ་དོ་སྣང་བྱེད་དེ་ར། གཞན་དག་བསམ་བློ་མ་བཏང་ཅིག་དབུགས་ལ་དོ་སྣང་བྱེད་དེ་ར། སོ་སོ་མི་ཚེ་འདི་ག་འདྲའི་རྩ་ཆེན་པོ་ཡིན་མིན་ཅིག་ཧ་གོ་ར། དབུགས་འདི་དབུགས་མེད་ན་ནི་ང་ཚོ་གལ་པོ་ཆེན་པོ་ད་སོ་སོ་གི་ད་སྲོག་དེ་ཡོད་མ་རེད། འོ་འདི་བྱས་ནས་དབུགས་དེ་སོ་སོ་གལ་ཆེན་པོ་ཡིན་མིན་བྱས་ར། དབུགས་ཡར་མར་བཏང་དུས་དོ་སྣང་བྱེད་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་ངེད་ཀྱིས་ད་ཆུང་ཆུང་ཞིག་ང་རང་ངོས་ནས་ད་ཞིག་འདི་ག་ལ་འདི་བྱེད་ཀྱི་ཡོད་ཙང་ཨ་ནི་ཁྱོད་རང་ཚོ་འདི་ག་ལ་ཕྱིན་ན་ཨ་ནི་ཧ་མ་གོ་མཁན་ཚོ་ལ་ད་ཧ་གོ་མཁན་ཚོ་ད་ཡོ་ག་ངེད་ལས་མཁས་འདི་འདྲའི་ཡག་པོ་ཡོད་རྒྱུ་འདྲ་ཡོད་རྒྱུ་ར། དེ་འདྲ་ཡིན་ན་སོ་སོ་གི་བསམ་བློ་ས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 ོ་ཡང་བྱེད་སྟངས་ཁག་ཁག་ཡོད་རྒྱུ་ར། ང་རང་ད་མ་ཤེས་མཁན་དེ་ཚོ་ར་ད་ཁ་ཤས་ཧ་མ་གོ་མཁན་ཚོ་ཡིན་ན་ཨ་ནི་ཏོག་ཙམ་ཕན་ཅིག་ཐོགས་ཀྱི་རེད་བསམ་གྱི་འདུག་ར། ལའོ། ཨ་ནི་འདི་བྱེད་རོགས། ཨ་ནི་སོ་སོ་ག་རེ་ཡིན་ནའི་ལས་ཀ་ག་རེ་ཡིན་ནའི་ད་ཨེག་ཊི་བི་ཊི་ལས་རོགས། ལས་ཀ་ག་རེ་བྱེད་པ་ཡིན་ནའི་སོ་སོ་གི་སོ་སོ་བཟོ་གི་དོ་སྣང་སྤྲད་དང་སོ་སོ་ཨིན་གེཇ་བྱེད་རོགས། ད་ཕྲུ་གུ་ཆེད་དུ་ད་ཕྲུ་གུ་གྲོད་ཁོག་ནང་ཡོད་དུས་འཚོ་བ་ད་དཔེ་སྐྱིད་པོ་ཡོད་རོགས། ཡིན་ནའི་འཚོ་བ་སྐྱིད་པོ་ཡོད་དུས་འདི་ལས་དཀའ་ངལ་དཔེ་མང་པོ་ཡོད་ཚུལ། ཨ་ནི་ཕྲུ་གུ་ལ་ད་ཏོག་ཙམ་དུས་ཚོད་སོ་སོ་སོ་ངོས་ནས་སོ་སོ་སོ་ངོས་ནས་ད་ཕྲུ་གུ་ལ་སོ་སོ་སོ་ངོས་ནས་ཕྲུ་གུ་ཆེད་དུ་ཨ་ནི་ཏོག་ཙམ་ཕྲུ་གུ་མཉམ་དུ་སྐད་ཆ་བཤད་ཚུལ་སོ་སོ་སོ་ངོས་ནས་ར། པི་རེག་ནེན་ཊི་གྲོད་ཁོག་ནང་ལ་ཡོད་དུས་ཁོ་རང་ནས་ཕྲུ་གུ་ལ་སྐད་ཆ་བཤད་འགྲོ་ད་དེ་འདྲ་ཡིན་ན་དཔེ་སྐྱིད་པོ་བྱེད་ཀྱི་ལབ་འདུག་ཨ་ནི་ཡིན་ས་རེད། ད་ཕལ་ཆེར་སའིན་ཊི་ཕིག་ཁོ་རང་གི་འདི་འདྲ་ཞིག་པུ་རུཕ་འདུག་ཕྲུ་གུ་ཁོ་རང་གྲོད་ཁོག་ནང་ལ་ཡོད་དུས་ཨ་ནི་སྐད་ཆ་བཤད་ད་ཨ་ནི་མིའུ་ཟིག་ར་ད་གཞས་དེ་ཚོ་ཏོག་ཙམ་སྙན་པོ་སྙན་པོ་བཏང་བྱས་ན་ཨ་ནི་ཏོག་ཙམ་སྐྱིད་པོ་ཡོད་མེད་ད། སོ་སོ་ཨ་མ་སྐྱིད་པོ་ཡོད་ན་ཕྲུ་གུ་སྐྱིད་པོ་ཡོད་ར། ད་ཨ་མ་ག་རེ་སྐྱིད་པོ་ཡོད་ན་འདི་ག་ལ་བྱེད་པ་ཡིན་ན་ཕྲུ་གུ་ཡང་སེམས་ཡང་རང་བཞིན་ཡང་སྐྱིད་པོ་ཡོད་ར། ཨ་ནི་འདི་ག་ལ་ཨ་ནི་སོ་སོ་གི་ཕྲུ་གུ་ལ་ད་ག་རེ་ག་རེ་བསམ་བློ་བཏང་ཡ་ད་ར། བསམ་བློ་འདྲ་མི་འདྲ་འཁོར་གི་ར། ཕྲུ་གུ་ཡོད་དུས་བསམ་བློ་འདྲ་མི་འདྲ་འཁོར་གི་ར། བསམ་བློ་ག་རེ་ཡིན་ནའི་ཅིག་ཨོ་ང་འདི་ཉོ་གི་ཡིན། ང་ཁོ་རང་དུག་ལོག་འདི་ཉོ་གི་ཡིན། ཁོ་རང་ལ་ཤོ་པིང་འདི་བྱེད་ཀྱི་ཡིན་ལབ་ཡ་འདི་བསམ་བློ་མང་པོ་འཁོར་གི་ར། ཨ་ནི་ཁོ་རང་སླེབས་དུས་ང་འདི་འདི་འདི་བྱེད་ཀྱི་ཡིན་ལབ་ཡ་ཅིག་ སོ་སོ་ཚོར་བ་བརྗོད་ར། ད་བྱེད་མ་ཐུབ་ནའི་ད་ཁ་སོ་སོའི་ཚོར་བ་སྐྱིད་པོ་ཅིག་ཤར་ཐུབ་ན་འགྲིག་གི་རེད་ཞུ་ཡ་ཡིན་ར། ལགས་འོང་། ཨ་ནི་ད་ཌོག་ཊར་བྱེད་སྐབས་བྱས་ས་སོ་སོ་གི་གཟུགས་པོ་གི་ཧེལ་ཐི་དང་ཨ་ནི་ར་ཞི་བ་དེ་ལ་སོ་སོ་གཟུགས་པོ་དང་སོ་སོ་གི་ཨ་ནི་བསམ་བློ་བཏང་སྟངས་དེ་གལ་ཆེན་པོ་ཆགས་བསྡད་ཡོད་ར། བསམ་བློ་བཏང་ཡག་ཤོས་བཏང་ཡ་དང་ར། ཨ་ནི་བསམ་བློ་ཡག་ཤོས་བཏང་ཡ་དེ་གལ་ཆེན་པོ་ཡོད་དུས་ཨ་ནི་དཔེ་གཟུགས་པོ་ཡིན་ནའི་དཔེ་ག་ལབ་དགོས་རེད། གཟུགས་པོ་ལ་ཡིན་ནའི་དཔེ་སྐྱིད་པོ་བྱས། ཨ་ནི་སོ་སོ་ཕྲུ་གུ་ལ་སྐྱིད་པོ་ཡོད་ར། འདི་མ་ཚད་སོ་སོ་གི་ད་སོ་སོ་ལ་ཤོ་པིང་སོ་སོ་ལ་ད་ག་རེ་ག་རེ་དགོས་ཡོད་མེད་བྱེད་ར། སོ་སོ་ལ་ཤོ་པིང་བྱེད་དེ་གལ་ཆེན་པོ་ར། སོ་སོ་བདེ་པོ་ཡོད་ན་ཕྲུ་གུ་བདེ་པོ་ཡོད་ཙང་སོ་སོ་ལ་དུག་ལོག་ཡིན་ནའི་དུག་ལོག་ཏོག་ཙམ་ཅིག་སོ་སོའི་དུག་ལོག་ག་འདྲ་གྱོན་པ་ཡིན་ནའི་རེད་ར། དུག་ལོག་ཏོག་ཙམ་ཅིག་ལུས་ཕི་ཊེཌ་ལབ་ར། ཏོག་ཙམ་ཅིག་དུག་ལོག་ཏོག་ཙམ་ལུག་ལུག་གྱོན་ཡ་དང་ར། ཀམ་ཕོར་ཊེ་བལ་གྱོན་ཡ་ར། བདེ་པོ་གྱོན་ཡ་འདི་གལ་ཆེན་པོ་རེད་ཞུ་ཡ་ཡིན་ར། ཨ་ནི་གཟུགས་པོ་བདེ་པོ་ཡོད་ན་ཨ་ནི་ག་ཡིན་ནའི་སོ་སོ་འགྲོ་དུས་ཡིན་ནའི་བདེ་པོ་ཡོད་ར། གཟུགས་པོ་ཅིག་དུག་ལོག་ཏའི་ཏའི་བྱས་ན་གཟུགས་པོ་བདེ་པོ་ཡོད་མ་རེད། ཨ་ནི་གཟུགས་པོ་དེ་ཅིག་ག་ལ་ང་ཚོ་ཡི་རྐང་པ་ད་ཝེ་ཊི་ཡར་འཕར་དེ་ལྗིད་ཚད་དེ་ཡར་འཕར་ཡོང་དུས་ཨ་ནི་སོ་སོ་ལ་རྐང་པ་ལ་ད་ཅིག་ཡོད་ར། རྐང་པ་འབུར་ཡ་ད་དེ་འདྲས་ཨེ་འདྲས་ཡོང་གི་འདུག་བ་མང་པོ་ཅིག་ཨ་ནི་འོ་འདི་ཡོད་དུས་ཨ་ནི་མགོ་ན་ཨེ་འདྲས་མང་པོ་བྱེད་མཁན་འདྲ་འདུག་བ་ཁ་ཤས། ཨ་ནི་འོ་འདི་ཡོད་དུས། ཁྱོད་རང་ཚོ་གལ་ཆེན་པོ་ར། འཕྲོད་བསྟེན་ཡག་པོ་བྱས་དང་ཨ་ནི་ཁྱོད་རང་གི་དུག་ལོག་ཡིན་ན་ཡག་པོ་གྱོན་དང་། ཨ་ནི་སོ་སོ་ཡོ་ག་རྩེ་འགྲོ་དང་ངེད་ལ་སོ། ཨ་ནི་སོ་སོ་བསམ་བློ་ཡིན་ན་བསམ་བློ་ཡག་ཤོས་དང་བཏང་ཡ་བྱས། ཨ་ནི་ཕྲུ་གུ་ལ་བསམ་བློ་མང་བཏང་ཡ་བྱས་ར། ཨ་ནི་འདི་མ་ཚད་ཨ་ནི་སོ་སོ་གི་ད་སོ་སོ་གི་མཐའ་མ་དེ་ལ་སོ་སོ་གི་ཕེ་མི་ལི་ར། ཕེ་མི་ལི་ལ་ད་སོ་སོ་ནང་མི་ཚང་མ་ད་འཆམ་པོ་ཡོང་བ་འཆམ་པོ་བྱས་ར། ཨ་ནི་སོ་སོ་ད་ཕྲུ་གུ་ད་སྐྱེ་མཁན་དེ་ལ་ད་སོ་སོ་གི་ཨ་མ་དེ་ལ་ཨ་ནི་ཨེ་ཏི་བྱམས་པོ་ཡག་པོ་བྱས་དང་། ཨ་ནི་སོ་སོ་གི་ག་རེ་ཐོག་ནས་ནས་སཔོར་ཊི་ཡག་པོ་བྱས། མེན་ཊ་ལི་སཔོར་ཊི་བྱས་ད་ར། སོ་སོ་གི་ད་མོ་རང་ལ་དེ་སེམས་ཁྲལ་ཡོད་ན་ཨ་ནི་ཨོ་དེ་འགྲིག་འགྲོ་རེད་གལ་ཡོད་མ་རེད། ཨ་ནི་ཁྱོད་རང་གི་འདི་འདི་བྱེད་དང་ཨ་ནི་ཁྱོད་རང་ཡག་པོ་ཆགས་ཀྱི་རེད་ལབ་ཡ་འདི་འགྲོ་ད་འདི་སཔོར་ཊི་ཡག་པོ་བྱེད་ཐུབ་ན་ད་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་སོ་སོ་གཟུགས་པོ་ལ་བསམ་བློ་ད་སོ་སེམས་པ་སྐྱིད་པོ་ཡོད་ན་ཨ་ནི་སོ་སོ་གཟུགས་པོ་སྐྱིད་པོ་ཡོད་རེད་བ། ཐང་པོ་ཡོད་རེད་བ། ཨ་ནི་འོ་འདི་ཡིན་དུས་རེད་བ། ཨ་ནི་གཙོ་བོ་སེམས་རེད་བ། སེམས་འདི་སྐྱིད་པོ་ཡོད་ན་ཨ་ནི་སོ་སོ་ཡི་ཕྱི་གཟུགས་པོ་ཡོད་ད་སྐྱིད་པོ་ཡོད་རེད་བ། ད་འོ་འདི་ཡིན་དུས་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ཕ་མ་ཡོངས་ལ་ཕ་མ་ཡོངས་ལ་ད་ཨ་མ་ཆགས་མཁན་དེ་ཚོ་ཚང་མ་ལ་ཨ་ནི་སེམས་ཁྲལ་ཞེ་དྲག་མ་བྱེད། གཟུགས་པོ་ཡིན་ནའི་གཟུགས་པོ་སེམས་པ་སྐྱིད་པོ་བཞག་སེམས་པ་ལྷོད་ལྷོད་བཞག་ཨ་ནི་སོ་སོ་ག་རེ་སྐྱིད་པོ་ཡོད་ན་འོ་འདི་ལས་ཀ་བྱེད་ར་བ། ག་རེ་སྐྱིད་པོ་ཡོད་ན་སོ་སོ་ལས་ཀ་ག་རེ་ཐོག་ནས་ཡིན་ནའི་ད་སོ་སོ་ཕྲུ་གུ་ལ་ཨེག་ཊི་བི་ཊི་ག་ཅིག་སྤྲད་འདི་ཁ་ཤས་ཡང་འདི་ཕྲུ་གུ་ཆེད་དུ་ཡང་ཅིག་བཟོ་ཡ་འགྲོ་གི་ད་ཡོད་གིཕ་ཊི་ཅིག་ཕྲུ་གུ་སྐྱེ་བ་ད་སོ་སོ་གི་ཨོ་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ལབ་ཡ་འདི་བཟོ་ཡ་འདྲ་ཡོད་རེད། ཁ་ཤས་ཡིན་ན་སོ་སོ་ཡིན་ན་ཡང་ཁ་རེཕ་ཊི་དེ་འདྲ་སོ་སོའི་ཁི་རི་ཨེ་ཊི་བི་ཊི་སྒང་ལ་ཁི་རི་ཨེ་ཊི་བི་ཊི་ལ་བསམ་བློ་དང་ག་འདྲ་ཡིན་ན་མ་འདྲ་ཞིག་བཏང་ཡ་དང་དེ་འདྲའི་སྒང་ལ་ཡང་དེ་ཞིག་དགའ་བོ་ཡོད་ན་ཡང་འདི་སྒང་ལ་བྱེད་རོགས་དང་དེ་འདྲའི་གི་ཡང་སྐྱིད་པོ་ཡོད་ར། སོ་སོའི་བསམ་བློ་བསམ་བློ་དེ་དེ་ཞིག་ཡག་ཤོས་དེ་བཏང་ཡ་དང་ཨ་ནི་ཁྱེད་རང་གི་དེ་ཞིག་དེ་འདྲ་ད་འདི་ག་ལབ་རེད། སོ་སོ་ངོས་ནས་ད། སོ་སོ་ངོས་ནས་འདི་བྱས་ནས་འགྲོ་གི་ད། སོ་སོ་ངོས་ནས་ད་ག་ལབ་རེད། ཞལ་འདོན་དང་ཁ་འདོན་དང་མང་སྐྱོར་ཡ་ད་ར། ཨ་ནི་ཁ་འདོན་དང་འདི་ཚོ་ལ་ནི་ད་སོ་སོ་གི་ལྷ་ལས་ལྷ་ང་ཚོ་ཡིད་ཆེས་མ་རེད་བ། ལྷ་ཡིན་དུས་ད་ང་ཚོ་གི་ཡིད་ཆེས་དུས་ཨ་ནི་ལྷ་ཡིན་ན་སོ་སོ་སྒོམ་རྒྱག་དེ་ལྷ་ལ་དེ་ཞིག་ད་སོ་སོ་གི་གསོལ་བ་བཏབ་པའི་ལེགས་རོགས་ང་ཚོ་གི་ཨ་ནི་སོ་སོ་མ་ཎི་བགྲང་ཡ་དང་ཨ་ནི་སོ་སོ་གི་ཨ་ནི་ཡང་ད་ཁོ་རང་ད་ང་རང་ཚོ་གི་ད་གལ་རྩ་བ་གཙོ་ཆེ་ཤོས་དེ་ཡང་ད་ང་ཚོ་གི་བར་ཆད་དང་དེ་འདྲ་འདུག་ཡ་ལ་ཨ་ནི་ང་ཚོ་གི་ཨ་ནི་རྗེ་བཙུན་སྒྲོལ་མ་ལ་རོ། རྗེ་བཙུན་སྒྲོལ་མ་གི་ཨ་ནི་ང་ཚོ་གི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་སྭཱ་ཧཱ་ང་ཚོ་བགྲང་ཡ་ད་རོ། ཨ་ནི་ཁོ་རང་གི་སྒྲོལ་མ་གི་ཨ་ནི་དེ་སྔགས་དེ་བྱས། ཨ་ནི་ཁོ་རང་གི་སྒྲོལ་མ་ཁོ་རང་གི་ཨ་ནི་ང་ཚོ་གི་ཞལ་འདོན་ཡོད་ར། གང་དེ་འོན་ཏེ་བས་བགྲང་ཐུབ་ན་ཡག་པོ་ཡོད་རེད་ར། འོན་ཏེ་སྐྱོར་ཐུབ་ན་ཡག་པོ་ཡོད་རེད། སོ་སོ་སེམས་པ་ལ་ཨ་ནི་སོ་སོ་གི་སེམས་པ་ཁོ་རང་ལ་ཡང་སེམས་པ་ལ་ཞི་བདེ་རུ་ཅིག་སོ་སོ་པིས་འདྲ་ཅིག་སླེབས་འདུག་བ་སེམས་པ་ལ། འོ་ནི་བྱས་ན་དཔེ་ཡག་པོ་ཡོད་རེད་ཞུ་ཡ་ཡིན་ར། འདི་མིན་པ་གཞན་དག་ད་ག་ལབ་རེད། གཞན་དག་ད་འདི་རང་རེད་རོ། ཨ་ནི་ཁྱོད་རང་ཚོ་སྨན་འདི་ཚོ་ཨ་ནི་ཌོག་ཊར་ཁོ་རང་གིས་གནང་གི་རེད། ད་སོ་སོ་གི་ན་གཞན་དག་ན་གི་ཡོད་ན་ར། ཤུགས་ཆེ་སྨན་འདི་ག་རེ་ལབ་ན་ང་ཚོ་ཀལ་ཤི་ཡམ་དང་ཨ་ནི་ང་ཚོ་གི་ཨའི་རོན་ལབ་ཡ་དེ་ད་ཕྲུ་གུ་ཆགས་ཀྱི་ཡོད་ཙང་ཨ་ནི་དགོས་ཡོད་གལ་ཆེན་པོ་ར། ཀལ་ཤི་ཡམ་དང་ཨའི་རོན། འོ་དེ་འདུག་ཀལ་ཤི་ཡམ་དང་ཨའི་རོན་དེ་གང་མང་མང་ཁྱོད་རང་ཚོ་གིས་ཟ་ཡ་རེད་ར། ཞོགས་ཀས་ཉིན་གུང་དགོང་དག་ར། ད་འོ་དེ་ཌོག་ཊར་ཁོ་རང་གིས་ག་ཚོད་ཁྱོད་རང་ཚོ་ལ་ཞོགས་ཀས་ཉིན་གུང་དགོང་དག་ག་ཚོད་ད་ཅིག་ཞོགས་ཀས་ཉིན་གུང་དགོང་དག་ཟ་བ་ནི་རེད་ཡ། ཞོགས་ཀས་དགོང་དག་ཟ་བ་རེད། ཁྱོད་རང་ཚོ་ལ་དཔའ་ཡོད་ད། ང་ཚོ་ཕལ་ཆེར་ད་ཞོགས་ཀས་ཉིན་གུང་དགོང་དག་ཡིན་བསམ་གྱི་འདུག་ར། ཨ་ནི་ད་ཨའི་རོན་འདི་ཉུང་དྲགས་ཤག་བསམ་ན་ནི་ཁྱོད་རང་ཚོ་ཨ་ནི་ནིམ་བུ་ཆུ་ཡོད་ར། ནིམ་བུ་ཆུ་མཉམ་དུ་ཨ་ནི་ནིམ་བུ་ཆུ་ནང་ལོགས་ལ་ནིམ་བུ་བཙིར། ཨ་ནི་འདི་ཆ་ལ་ནི་སོ་སོ་གི་ཨའི་རོན་གྱི་སྨན་དེ་ཟ་ཐུབ་ན་ཡག་ག་འགྱུར་གི་ལབ་འདུག་ཨ་འདྲས། འོང་དེ་བི་ལ་དུ་ར་སོ་སོ་ཨའི་རོན་ཁ་ཤས་ཉུང་དྲགས་མཁན་འདྲས་ཡོད་རེད། ཨ་ནི་འོ་ནི་སོ་སོ་ཉལ་དུས་ནས་དཔེ་བདེ་བོ་མེད་རྒྱུ་བྱས་ཨ་ནི་ཡོང་སྲིད་ཡོད་ར། འོང་གི་ཡིན་དུས་ཨ་ནི་ང་ཚོ་གི་པི་རེག་ནེན་སི་ལ་ཨ་ནི་སོ་སོ་གི་ཉོ་ཡས་ཡོད་ར། འདི་མི་འདྲ་པི་ལོ་འདྲ་པི་ལོ་སི་ཤེབ་པི་ལོ་དེ་འདྲས་ཡིན་ཉོ་བ་ཡིན་ན་ཨ་ནི་དཔེ་བདེ་བོ་རེད། ང་རང་ཡིན་ནའི་ཉོས་ཡིན་ར། དཔེ་བདེ་བོ་འདུག་ར། ཉལ་དུས་དཔེ་གཉིད་དཔེ་ཡག་པོ་ཤོར་འདུག་འདི་ག་རེ་དཔེ་བདེ་བོ་འདུག་ང་འོང་དུས་འདུག་ཟླ་བ་ཕལ་ཆེར་ཕལ་ཆེར་སེ་ཀེན་ཌི་ཊི་རའི་མེ་སི་ཊར་ལ་ཉོས་ཡིན་གི། ཕར་སི་ཊི་ལ་ད་ཞེ་དྲག་དགོས་མི་འདུག་ཨ། སེ་ཀེན་ཌི་ཐར་ཌི་བར་ལ་ཉོས་ཐུབ་ན་དཔེ་ཡག་པོ་འདུག་ར། ཕར་སི་ཊི་ནས་ཉོས་ཡོད་ན་ཡག་ཤོས་རེད་བ། སེ་ཀེན་ཌི་ཐར་ཌི་བར་ལ་དཔེ་ཡག་པོ་འདུག་ཞུ་ཡས་ཡིན་ར། སོ་སོ་སྔས་མགོ་ཡིན་གཅིག་མིན་གཅིག་ཙག་ཞེ་དྲག་རྒྱག་མ་ར། སྔས་མགོ་བདེ་བོ་མེད་པའི་རྟག་པར་བླུགས་ཡོད། འདི་ཁོ་རང་སི་ཤེབ་ཡོད་རེད། འདི་རང་ག་ལ་ཉལ། འདི་རང་ག་དེ་ཉི་མ་རྟག་པར་སྔས་མགོ་ཕར་བླུགས་ཚུར་བླུགས་བྱས་ན་སྐྱིད་པོ་མི་འདུག་དེའི་སྔས་མགོ་འདི་སི་ལ་ཡོད་དུས་ཨ་ནི་འདི་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་སཔོར་ཊི་རག་ར། ཨ་ནི་སོ་སོ་གཟུགས་པོ་ཡིན་ནའི་དཔེ་བདེ་བོ། ད་པི་རེག་ནེན་སི་གཅིག་པོ་མིན་པ་ནམ་རྒྱུན་གྱི་ཨ་ནི་ཁ་ཤས་སྐེད་པ་ན་བ་དང་རྐང་པ་ན་བ་ཨ་འདྲ་ཡོད་ན་ཡང་དཔེ་བདེ་བོ་ལབ་འདུག་འོང་དེ་བྱས་ནས་སི་ཤེབ་པི་ལོ་འདི་དཔེ་ཡག་པོ་འདུག་ཞུ་ཡིན་ར། ཐུགས་ཅག་གནང་རོགས་གནང་། ཨ་ནི་ཅིག་ཁ་ལ་ཁ་ཐོག་ནས་ཡིན་ནའི་ར་སྤུ་གུ་ལ་གཟབ་གཟབ་གང་གཟུགས་པོ་ཡིན་ནའི་གཟབ་གཟབ་བྱས་དང་སོ་སོ་གཟུགས་པོ་ཡིན་ནའི་དུག་ལོག་དང་ཁ་ཐོག་ནས་ཡིན་ནའི་བདེ་བོ་དང་ཨ་ནི་སོ་སོ་གི་གལ་ཆེ་ཤོས་དེ་སོ་སོ་གི་ད་རྐང་པ་ལ་ད་གར་གྱོན་པ་ཡིན་ན་བདེ་བོ་བྱེད་ར། འགྲོ་སྟངས་ཤོར་རེ་མེད་རྒྱུ། མ་བརྡབ་དེ་འདྲ་ཆེ་བ་ཡིན་ན་ཨ་ནི་དཔེ་ད་སྤུ་གུ་ལ་དཔེ་ཉེན་ཁ་ཆགས་འོ་ར། ཨ་ནི་འོ་དེ་བྱས་ནས་ཁྱོད་རང་ཚོ་ཚང་མ་ཨ་ནི་ད་ཨ་མ་ད་པི་རེག་ནེན་ཊི་ཡིན་མཁན་ཚང་མ་ལ་ཨ་ནི་ངེད་ཀྱི་ང་རང་ངོས་ནས་ཨ་ནི་ཚང་མ་ད་སྤུ་གུ་ཐང་པོ་ཞིག་སྐྱེ་ཡས་ཅིག་དང་ཨ་ནི་སྤུ་གུ་ཡག་པོ་ཞིག་སྐྱེ་ཡས་ཅིག་བསམ་བློ་འཁོར་འདུག་ར། འདི་ལ་ངེད་ཀྱི་ཨ་ནི་ཚང་མ་ལ་ངེད་ཀྱི་ད་ཁྱོད་རང་ཚོ་ཚང་མ་སྐྱེ་ཐུབ་ན་བསམ་ནས་ངེད་ཀྱི་སྨོན་ལམ་རྒྱག་གི་ཡིན་ར། ཐུགས་རྗེ་གནང་།